བོད་རྒྱལ་ལོ་གི་ཚོགས་པ་ནང་ཞུགས་ཡོད་པའི་ཚོགས་གཙོ་ཨ་ནི་བསྟན་འཛིན་ལུང་རྟོགས་མཆོག་དང་ཨ་ནི་སྟངས་འཛིན་པ་ཨ་ཅག་ཚེ་རིང་ཀརྨ་གཙོས་པའི་ཚོགས་མི་ཡོངས་ལ་ཨ་ནི་སྐུ་ཁམས་བཟང་། ཞོགས་པ་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་ཨ་ནི་ས་གནས་ལ་སོ་སོ་རང་ཉིད་ཀྱི་ས་གནས་ལ་ཞོགས་པ་སོང་ཙང་ཞོགས་པ་བདེ་ལེགས། དར་ནག་ཚོགས་པ་ཕར་ཕུད་ནས། དར་ནག་ཚོགས་པ་ལ་འདི་ནམ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་གི་གཞི་རྩ་ཁོ་རང་མེད། ཨོ་ད་རྣམ་པ་ཚོ་གི་ཁ་སང་ད་རིང་ད་བཀའ་མོལ་མང་པོ་གནང་ཤག་ག་ལ་གང་འཚམ་ཅིག་ཉན་པ་ཡིན། ཨོ་ད་ཁ་སང་འདི་བ་ཅིག་ཡིན་ས་ཡོད་ད། དེ་འདྲ་འདི་གར་ས་འདི། སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱིས་ཁོང་ཚོ་ག་རེ་ད་ཅིག་སྐད་འཕྲིན་ནང་འདི་བ་རེད། རྟ་མགྲིན་ཚོགས་པ་ནང་འདི་བ་སྐད་ཆ་བཤད་བསྡད་རྒྱུ་ཞིག་དེ་མ་ཅིག་བའི་རལ་འགྲོ་ཞིག་བྱས་བྱས་དེ་མ་བཏང་འདུག་ད་འདི་ན་སྐད་ཆ་ཐབས་སྐྱོ་ཞུ་འདི་འདྲ་བཤད་ཤག་དངོས་གནས་ད་མ་གཞི་སྤྱི་བཏང་ནས་ཟླ་བ་ཕུན་སྐྱིད་ཟེར་ཡ་འགྲོ་འདི་འདྲ་དང་འདི་ཚོ་དང་ད་ཅིག་སྒྲོལ་མ་ཚེ་རིང་ཟེར་ཡ་འགྲོ་འདི་འདྲ་དང་སྤེན་པ་ཚེ་རིང་གི་ཡ་མིག་བཙུམ་ནས་ཨ་ནི་རྒྱབ་སྐྱོར་བྱེད་བསྡད་མཁན་གྱི་སྤྱི་འཐུས་དེ་ཚོའི་རྩ་ནས་ཨ་ནི་གཅིག་གི་སྐད་ཆ་ཡག་ག་ཅིག་དང་ལས་ཀ་ཡག་ག་ཅིག་དང་རེ་བ་རྒྱག་ཡ་ཅིག་དང་ལྷག་ཡོད་མ་རེད་ད། ཧ་ལམ་ཧ་ལམ་ཡོད་མ་རེད་ལབ་ནས་ལབ་ན་འགྲིག་གི་རེད་ད། ད་དེ་འདྲ་འདི་ན་ཁོ་རང་གི་སྐད་ཆ་བཤད་བཤད་རྒྱུ་འདི་ནང་ལ་ད་སྐད་ཆ་ཐབས་སྐྱོ་བོ་ག་འདྲ་བཤད་ཀྱི་འདུག་ཨོ་དངོས་གནས་ཧ་ལས་པ་བོད་པ་གཅིག་གི་བོད་པ་གཅིག་པ་ཅིག་ཡིན་པའི་ཆ་ནས་ཡིན་པ་རེད་ནི་རེད། ཨ་ནི་གཅིག་གི་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཡིན་པ་ནི་རེད། ད་དེའི་ནང་ནས་ཁོང་ཚོ་ཡང་ཅིག་ང་རང་ཚོ་གཅིག་གི་ད་སོ་སོའི་གི་ཆོལ་ཁ་གི་ནང་ལོགས་ནས་ཡ་གཅིག་གི་དེ་ཚོ་གི་གཅིག་བྱེད་ཀྱི་རེད། དེ་ཚོ་ཡ་གཅིག་མགོ་ལ་སླེབས་ན་འཐབ་རྩོད་དང་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་གཅིག་གི་གཞན་ལས་ལྷག་ཅིག་བྱེད་ཐུབ་ཀྱི་རེད་ལབ་ནས་འོས་ཤོག་བླུགས་ནས་ཡ་གི་སྐད་ཤར་བ། ད་དེ་ཚོ་གི་ལྟ་བ་འཁྱེར་སྟངས་དང་ཀུན་སློང་འཁྱེར་སྟངས། ཨ་ནི་ནམ་ཞག་རྒྱུན་དུ་ཁོ་རང་ནས་ཁོ་རང་ཚོ་གི་ཡ་རྒྱུད་ལ་ཡ་གཅིག་གི་ཨ་ནི་མི་རིགས་དང་རྩ་དོན་ལ་གཅིག་གི་ག་ཚོད་ཀྱི་འགན་འཁྱེར་གྱི་ཡོད་མེད། ཨོ་དེ་ཚོ་རྟགས་མཚན་གསལ་པོ་འདྲ་ཞིག་ཁོ་རང་རང་གི་ཁ་ནས་མ་བཤད་འོང་ད། ད་མིག་གིས་སྟོན་དགོས་མ་རེད། ད་ཁ་ནས་ཨ་ནི་གཅིག་གི་རྩ་བའི་བླ་མ་གི་མཚན་དེ་ཚོ་མར་བོས་ནས་གང་དྲག་ཅི་དྲག་བྱས་ནས་བེད་སྤྱོད་བཏང་སྟེ་དུས་དང་རྣམ་པ་ཀུན་ཏུ་སོ་སོའི་ཁེ་ཕན་གྱི་ཆེད་དུ་རེད་བ། ད་དོན་དངོས་པོའི་ཐོག་ནས་ཨ་ནི་རྩ་བའི་བླ་མ་གི་བཀའ་སྒྲུབ་ཀྱི་ཡོད་མེད་ད་མངོན་གསལ་དོད་པོ་རེད་དོ། ཨ་ནི་ད་ཁོ་རང་གི་བཤད་ཡ་ལ་བྱེད་དུས་གང་ལ་ད་ཕྱི་རྒྱལ་ཁག་གི་སྤྱི་འཐུས་དེ་ཚོ་ན་ནིང་གཞེས་ནིང་དེ་བ་ཅིག་མཉམ་པོ་ཅིག་དེ་བ་མཉམ་དུ་ཅིག་ཕ་གིའི་ཡུ་རོབ་དེ་བ་སྐོར་སྐྱོད་ལ་འགྲོ་དུས་ཨ་ནི་སྐད་སྒྱུར་གྱི་ཐོག་ནས་དཀའ་ངལ་འཕྲད་ནས་ཨ་ནི་ཁོ་ལ་ཡ་བྱེད་རོགས་བྱེད་ཟེར་ལབ་དུས་ཁྱོད་འཇོན་གྱི་ཡོད་ཟེར་སླེབས་པ་རེད། ང་བྱེད་ཀྱི་མེད་ཟེར་ཡ་དེ་དཔེ་ཐབས་སྐྱོ་བོ་རེད་བ། ཕྱི་རྒྱལ་ཁག་གི་སྤྱི་འཐུས་ཡིན་ནའི་རེད། ཁོ་རང་ཡིན་ནའི་རེད། ཁོ་ཚོ་སྒེར་གྱི་དོན་དག་ལ་གཅིག་གི་ལྟོ་གོས་འཚོལ་ཡ་དང་གཅིག་གི་ཕ་གིའི་ཚོང་རྒྱག་ཡ་དང་ཨ་ནི་གཅིག་ཡུལ་སྐོར་སྤྲོ་འཆམ་པའི་གི་ཆེད་དུ་ཕེབས་ཀྱི་ཡོད་མ་རེད། ཨ་ནི་རྩ་དོན་དང་མི་རིགས་ཀྱི་ཆེད་དུ་ཨ་ནི་བོད་མི་བོད་པའི་གི་བདེ་སྡུག་གི་ཆེད་དུ་ཡིན་ནའི་རེད། རྩ་དོན་གྱི་ཆེད་དུ་ཡིན་ནའི་རེད། ཨོ་གཅིག་གི་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་གང་ཅིའི་ཐོག་ལ་སྤྱི་པའི་གི་ཐོག་ནས་ཕེབས་ཀྱི་ཡོད་རེད་མ་གཏོགས། ད་ཁོ་རང་ཆོས་བརྒྱུད་ཀྱི་སྤྱི་འཐུས་སུ་ཡིན་པ་འདྲ་ཅིག་ཡིན་ནའི་ཁོ་རང་གི་ཕ་གིའི་གཏམ་བཤད་གནང་ཡ་རེད། ཕ་གི་ཞུ་གཏུག་བྱེད་ཡ་དེ་ཚོ་ཁོ་རང་སྒེར་ལ་ཡ་ཅིག་དཀའ་ངལ་འདུག་ད་ང་ལ་ཅིག་རག་མ་སོང་། ང་ཅིག་མི་འདུག་ང་ཅིག་དཀའ་ངལ་འདུག་ཟེར་ཞུ་ཡ་མ་རེད་བ། ཨ་ནི་སྤྱི་པ་དང་རྩ་དོན་གྱི་ཆེད་དུ་ཞུ་ཡ་གི་ཆེད་དུ་ཁོ་རང་གི་ད་བོད་སྐད་ཐོག་ནས་གསུང་གི་ཡོད་ནའི་རེད། དབྱིན་སྐད་ཐོག་ནས་གསུང་གི་ཡོད་ནའི་རེད། ག་རེ་ཐོག་ནས་སྒེར་དོན་གྱི་གསུང་གི་ཡོད་མ་རེད་བ། ད་འདི་ལ་ང་སྐད་སྒྱུར་བྱེད་ཀྱི་མིན་ཟེར་ངས་ལབ་ཡིན་ཟེར། ཁོ་གཅིག་གི་འབོར་ཤོག་ཚོགས་ཐོག་ཁོ་བོ་གཅིག་དཔུང་པ་ཐོག་ཐོག་ཁོ་ཞེ་པོ་འཇོན་པའི་སྐད་ཆ་རུ་བཤད་ཡོང་དོ། རང་ཉིད་ཞབས་འདྲེན་ཞུ་བ་དང་ཧ་མ་གོ་བ་བྱེད། དེ་འདྲ་རེད། ད་ཐབས་སྐྱོ་བོ་ཞེ་པོ་རེད། ད་དེ་ཚོ་དངོས་གནས་བྱས་ན་ད་དེ་ཚོ་དབུས་གཙང་མི་མང་གི་སྤྱི་འཐུས་དེ་ཚོ་གྲངས་དེ་ཚོ་ལ་ཡ་གཅིག་མནབ་བསུ་བཏང་དགོས་ཡ་གི་དུས་ཚོད་རེད། ད་དངོས་གནས་ཇོ་རེད་ད། དཔེ་ཐབས་སྐྱོ་བོ་རེད། ད་ཁོ་རང་གཅིག་གི་ཅིག་ག་ལ་བར་ད། ཅིག་གི་ད་ང་ཚོ་གཏམ་དཔེ་ལ་འདུག་ཨ། རང་གིས་རང་རྒྱག་ལྐུགས་པའི་དཀར་ཟེར་སྐྱག་པའི་རྐུབ་བཀྱག་ཟེར་འགྲོ་ཆགས་དེ་ད། ཏིང་ངེ་རྙང་མ་བཀྱག་ཟེར་རྙང་མའི་ཏིང་ཀ་བཀྱག་ཟེར་འགྲོ་དེ་ནི། ཧ་ལས་པའི་གི་ཐབས་སྡུག་རེད་བ། ཨོ་ད་དེ་ཚོ་དངོས་གནས་ཞབས་འདྲེན་རེད། ད་མ་གཞི་སྤྱི་བཏང་ནས་དེ་ཚོའི་གྲངས་དེ་ཚོ་རྩ་ནས་བྱ་བ་ཡག་ག་ཅིག་དང་སྐད་ཆ་ཡག་ག་ཅིག་ཀུན་སློང་ཡག་ག་ཅིག་དང་ད་ཅིག་གི་རེ་བ་རྒྱག་ཡ་ད་རེ་བ་གཏོང་སའི་འགྲོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་སོ་སོ་གི་ལྡོག་རྒྱ་དེ་ཚོ་ད་སྔ་རེ་མང་པོ་བསྟན་ཡོད་རེད། ད་ད་ལྟའི་ཆ་ལ་དངོས་གནས་མི་ཁོ་རང་རང་གི་ནི་ཀུན་སྤྱོད་དང་མདོག་དང་མ་སོན་ཆ་ཚང་མ་ཅིག་བསྟན་འདུག་འོ་ཡག་པོ་ཞེ་དྲག་བྱུང་། ཁོ་རང་གི་སྐད་ཆ་བཤད་མ་སྤྱི་ཚོགས་དྲ་ལམ་བརྒྱུད་ཁྱབ་པ་དེ་གང་མང་མང་ཕར་བརྒྱུད་སྐུར་གནང་དགོས་རེད། ད་ང་རང་ཚོས་མི་དེ་གི་ལྡོག་རྒྱ་ཚང་མ་བྱུང་ན་དབུས་གཙང་ཁོ་རང་ནང་ལོགས་ལ་ད་བསམ་བློ་བཏང་ཤེས་མཁན་བྱས་ན་ཁོས་ཀྱི་སྐད་ཆ་བཤད་སྟངས་དང་རྒྱབ་ལྗོངས་དེ་ཚོ་ཆ་ཚང་ཅིག་རྟོགས་ཡོང་གི་འདུག་འོ་དེ་འདྲ་རུ་ཞུ་འདོད་བྱུང་སོང་། ཨ་ནི་སྤེན་པ་ཚེ་རིང་ཟེར་མཁན་མི་འདི་གི་ཨ་ནི་རྒྱབ་ལྗོངས་ནི་ད་ག་ལ་གང་འཚམ་ཅིག་དར་ནག་ཚོགས་པ་ཁོ་རང་ཚོ་གིས་རྟོགས་ཐུབ་ཡོད་རྒྱུ་རེད། ད་ཁ་ནས་བཤད་མ་ཐུབ་རེད་མ་གཞི། ད་ཁོག་པ་ནང་ལ་མེ་འབར་བ། ཁོག་པ་ནང་ལ་མེ་འབར་བ་འདྲ་ཞིག་ཡིན་པ་འདྲ་ཞིག་ཡིན་ནའི་དུ་བ་ཁ་ནས་འདོན་ཐུབ་ཀྱི་ཡོད་མ་རེད་ད། དེ་ཚོ་དར་ནག་ཚོགས་པའི་མི་དེ་ཚོ་ཁོག་པ་ནང་ལ་མེ་འབར་བ་ཡིན་ནའི་དུ་བ་ཁ་ནས་འདོན་མ་ཐུབ་པའི་གི་གནས་སྟངས་ཆགས་བསྡད་ཡོད་ད། སྤེན་པ་ཚེ་རིང་གི་ལས་ཀ་ཐབས་སྐྱོ་བོ་བྱེད་ཡ། ཁ་བདག་མེད་བྱས་ནས་སྐད་ཆ་འདྲ་མི་འདྲ་བཤད་བསྡད་ཡ། ད་བོད་བཙོང་ཡ་དང་རྒྱལ་ཁབ་བཙོང་ཡ་རྒྱལ་བཙོང་པའི་གི་ལས། རྒྱལ་ཁབ་བཙོང་ཡ་གི་ལས་ཀ་ཐབས་སྐྱོ་བོ་དེ་འདྲ་བྱེད་ཡོང་དུས་ཀྱི་གནས་སྟངས་དེ་འདྲའི་ཆགས་ཡོང་དུས་ད། ལབ་ན་ལབ་མ་ཤེས། ཨོ་ད། དགའ་ན་དགའ་མ་ཤེས། ངུ་ན་ངུ་མ་ཤེས། དེ་འདྲའི་འདྲ་ཅིག་ད། དངོས་གནས། ཅིག་གི་སོ་སོ་རང་མི་རིགས་དང་རྒྱལ་ཁབ་ཀྱི་ཐོག་ལ་བསམ་བློ་ཏོག་ཙམ་བཏང་མཁན་དེ་ཚོ་དར་ནག་ཚོགས་པ་ཡིན་པ་འདྲ་ཞིག་ནས་ད་དངོས་གནས་བསམ་བློ་བཏང་ཡ་གི་དུས་ཚོད་འདྲ་ཅིག་སླེབས་བསྡད་ཡོད་ད། སྤེན་པ་ཚེ་རིང་ཟེར་མཁན་དེ་མི་དེ་གི་ད། ད་ལྗིད་ཁོག་འདྲ་མ་སོང་ད་ག་ལ་གང་འཚམ་ཅིག་ཁོ་རང་ཚོ་ཡིན་ནས་བཀྱག་ཐུབ་ཡོད་བསམ་གྱི་འདུག་ཞབས་འདྲེན་ཞུ་གི་འདུག་ཨ། དངོས་གནས་ཧ་ལས་པ་རེད། ཐབས་སྐྱོ་བོ་ཞེ་པོ་གི་གནས་སྟངས་ཆགས་བསྡད་ཡོད་ད། ཨ་ནི་སྐད་ཆ་བཤད་སྟངས་ཤིག་ལྟ་ཞིག་ད་དཀོན་མཆོག་ཁ་སང་དེ་ནས་ཡང་ང་རང་ཚོ་ཚོགས་གཙོ་བསྟན་འཛིན་ལུང་རྟོགས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་རྫུན་བཤད་ཡ་ལ་སྤེན་པ་ཚེ་རིང་ད་ཨིན་ཇི་སྐད་ལ་ཞུ་བ་རེད་ན་ཅེམ་པིན་རེད་དོ་ཁོ། མཆོག་ཏུ་གྱུར་པ་རེད་དོ། ཨ་ནི་ཁ་སང་བཤད་རྒྱུ་དེ་ད་རིང་བཤད་མེད་ལབ། ན་ནིང་བཤད་རྒྱུ་དེ་ངས་བཤད་རྒྱུ་མ་བྱུང་ལབ། བཤད་མ་སྲིད་པ་རེད་ལབ་ཡ་དེ་འདྲ་ཞིག་ད་དངོས་གནས་རྒྱལ་ཁབ་ཡོད་བསྡད་མཁན་གྱི་ཆབ་སྲིད་པ་གཅིག་གིས་ལྐོག་ཟ་རུལ་སུངས་བྱེད་མཁན། ཆབ་སྲིད་པ་ངན་པ་ལག་འབྲེལ་བྱེད་མཁན། ད་ཆབ་སྲིད་པ་སྡུག་ཅག་ཞེ་པོ་དེ་འདྲ་ཡོད་ར། དེ་ཚོའི་གི་དཔེ་ཆ་ཚང་ཁོ་རང་བླངས་བྱས་ད་ལས་ཀ་བྱེད་ཡོང་གི་འདུག་དངོས་གནས་བྱས་ན་ང་ཚོ་རྒྱལ་ཁབ་ཡོད་མཁན་གྱི་ཆབ་སྲིད་པ་མ་རེད་བ། ང་ཚོ་ཆབ་སྲིད་པ་ཡིན་པ་གང་ཞིག་ལ་ཅིག་ཡ་གི་སོ་སོ་གི་ལས་ཀ་བྱེད་ཀྱི་ཡིན་ཟེར། བྱེད་ཀྱི་ཡིན། འཇོན་གྱི་ཡིན་ཟེར་ཟེར་ས་གི་ས་ཆ་འདི་སྒང་སླེབས་དུས་སྒང་སླེབས་ཡོང་དུས་སྒང་ལ་ཨ་ནི་སོ་སོ་གི་འཇོན་ཐང་དེ་ཚོ་མར་སྟོན་བྱས་འཐབ་རྩོད་རྩོད་ཡ་དང་། ཨ་ནི་ཅིག་གི་འཐབ་རྩོད་རྩོད་མཁན་གྱི་ད་ཅིག་གི་ཤོག་ཁག་ཡིན་ནི་རེད། མི་རིགས་ཡིན་ནི་ཆ་ཚང་ཅིག་རྡོག་ལ་གཅིག་ལ་སྒྲིལ་བྱས་ཨ་ནི། ད་ཤུགས་འདྲ་མ་སོང་སྟོན་དགོས་ཡ་གི་གནས་སྟངས་འདྲ་ཆགས་ཀྱི་ཡོད་ར། ཁོ་ཁྱོན་ནས་རྒྱལ་ཁབ་ཡོད་མཁན་གྱི་ཆབ་སྲིད་པ་འཁྲབ་སྟངས་དེ་ཚོ་གི་ལས་ཀ་འདྲ་བྱེད་བྱས་ནས་ཨ་ནི། སོ་སོའི་གི་ཨ་ནི་ད་མི་རྗེ་དབང་འཛིན་གྱི་ཨ་ནི་ལས་ཀ་དེ་འདྲ་བྱེད། ཨ་ནི་དབང་ཆ་བེད་སྤྱོད་ལོག་པ་བྱེད། ཨ་ནི་ཡ་གི་སླེབས་སོང་ན་སླེབས་པ་དང་ཨ་ནི་ཅིག་གི་སྐྱོན་འཛུགས་བྱེད་ཡ་དང་། ད་བཀའ་ཤག་གོང་མ་དེ་ཚོ་ལ་ཡང་དམའ་འབེབས་བཏང་ཡ་དང་ཅིག་མི་ཅིག་འཇོན་ཐང་ཅན་དེ་ཚོ་གི་ཕྱག་ལས་གནང་ཤེས་དེ་ཚོ་ནག་བསུབ་བཏང་ཡ་གི་ཐབས་ཤེས་འདྲ་བོ་བྱེད། སོ་སོ་གི་ཁ་བརྡ་ཉི་མ་ད་ཁ་བརྡ་ཟེར་ནས་སོ་སོ་ལ་ཡ་ཅིག་གི་ཨ་ནི་བླ་མ་སྐྱེ་སའི་མི་དེ་ཚོ་གི་ད་ཕྱག་ལས་གནང་བཞིན་ཡོད་དེ་ཚོ་ཨ་ནི་ནག་བསུབ་བཏང་ཡ་དང་། འདྲ་མིན་སྣ་ཚོགས་བྱེད། ཨ་ནི་ཅིག་རྩ་དོན་དང་མི་རིགས་དེ་ཚོ་ཕ་རི་སྤང་གི་རེད། འོ་དེ་འདྲའི་འདྲ་བོ་ཅིག་བྱས་ནས་ད་བསྡད་དུས་དངོས་གནས་ཐབས་སྐྱོ་ཞེ་དྲག་རེད་ཤག་ཨ་ནི་ཁོ་ཆབ་སྲིད་པ་ཅིག་གི་རེད་མི་འདུག་ཨ། དངོས་གནས་བྱས་ན་ཁོ་ཆབ་སྲིད་པ་ཡིན་པ་འདྲ་བྱས་ནས་ཁོ་སེམས་ལ་ག་རེ་ཡོད་ནས་མེད་ནས་ཁོ་གི་ཁ་ནས་མ་ད་ཁོ་རང་གི་ཅིག་གི་ཨ་ནི། ཕར་ཕྱོགས་ལ་ཡ་ཅིག་གི་གནག་སེམས་གནོད་སེམས་བྱས་ཏེ། ཨ་འདི་ཅིག་མ་སྟོན་དགོས་ཡ་འདྲ་ཅིག་རེད་བ། དངོས་གནས་བྱས་ན་ཆབ་སྲིད་པ་མཁས་པ་དེ་ཚོ་གད་མོ་ཤོར་གི་ཤོར་གི་ཕར་ཕྱོགས་ལ་ནག་པོ་བྱས་དེ་འདྲ། ད་ཁོ་ཆབ་སྲིད་པ་མིན་པའི་རྟགས་ཚང་མ་སྟོན་ཡོང་གི་འདུག་ད་ཁོ་རང་གི་ཕར་ཕྱོགས་སོ་སོ་གི་ཁ་གཏད་བཅག་ས་མི་དེ་ལ་ཡ་ཅིག་གི་ནག་པོ་གནག་སེམས་གནོད་སེམས་བྱས་ཏེ་ཆ་ཚང་ཁ་ནས་མ་སྟོན་ཡོང་གི་འདུག་དཔེ་ཐབས་སྐྱོ་བོ་རེད། ད་དེ་ཚོ་དངོས་གནས་ཚད་ལས་བརྒལ་བའི་གི་སྤེན་པ་ཚེ་རིང་གི་ད་ལས་ཀ་བྱེད་སྟངས་དེ་ཚོ་དངོས་གནས་ད་སེམས་ཤུགས་ཆག་ཡ་དང་། མི་རིགས་མཐུན་སྒྲིལ་ཡོད་ད་ཕར་བཞག་དངོས་གནས་མི་ད་ཅིག་གི་ཧི་མ་ལ་ཡའི་རི་རྒྱུད་དང་ཅིག་གི་ཨ་ནི་ད་ཕྱི་རྒྱལ་ཡུལ་གྲུ་ཁག་དང་དེ་བ་དེ་གི་འདི་ཚོ་ང་རང་ཚོ་བོད་པ་མང་ཆེ་བ་ཅིག་ས་གནས་ས་ཐོག་གི་མི་རིགས་ཀྱི་ལ་རྒྱ་བཟོས་སོ་སོ། ཨ་ནི་ཅིག་གི་ཁབ་སུ་ཁབ་སུ་གི་གནས་སྐབས་གནས་སྐབས་ཀྱི་ཨ་ནི་ལྟོ་གོས་དང་འཚོ་བ་སྐྱེལ་ཡ་གི་དོན་དག་ལ་ཡ་ཅིག་གི་ཨ་ནི་ས་གནས་ས་ཐོག་ལ་བཞུགས་མཁན་ཚང་མས་ཀྱི་སོ་སོ་གི་ཨ་ནི་ཅིག་མི་རིགས་ས་གནས་དེ་ག་རང་གི་ཨ་ནི་ཅིག་གི་ཐོབ་ཐང་ལེན་རག་ཡ་དང་། ཨ་ནི་ཅིག་གི་ཡང་སྒོས་སོ་སོ་ཅིག་གི་ཨ་ནི་ལས་ཀ་ག་རེ་བྱེད་པ་ནི་འདི་ལ་ཡ་ཅིག་གི་ལམ་ལྷོང་ཡོང་ཡ་གི་ཆེད་དུ་ཨ་ནི་ས་གནས་ས་ཐོག་གི་ཡིག་ཆ་བཟོ་ཡ་ནི་རེད་ད། ཅིག་གི་ཨ་ནི་མི་སེར་གྱི་ལག་ཁྱེར་བཟོ་ཡ་ནི་རེད། ག་རེ་བཟོ་ཆ་ཚང་ཞིག་བཟོས་ནས་བསྡད་བསྡད་ར། ཡིན་ནའི་ཅིག་གི་ནང་ཁུལ་ནས་སོ་སོ་བོད་པ་ཡིན་པ་ཙམ་ཅིག་གི་ཤ་ཞེན་ཡོད་བསྡད་མཁན་དང་བོད་མི་རིགས་ཟེར་མཁན་དེ་ལ་ཡ་ཅིག་གི་ཨ་ནི་ཤ་ཚ་ཡོད་བསྡད་མཁན་སེམས་ཤུགས་ཡོད་བསྡད་མཁན་དེ་ཚོ་ལ་ཡ་ཅིག་སེམས་ཤུགས་བཅག་ཡ་དང་གཉའ་བཅག་ཡ་གི་ལས་ཀ་རྐྱང་རྐྱང་བྱེད་ཡོང་གི་འདུག་ལ། ཧང་སང་ཡ་རེད་ད་དཀོན་མཆོག་ཐབས་སྐྱོ་བོ་ཞེ་པོ་ཅིག་ག་ལ་སླེབས་བསྡད་ཤག་འོ་ད་སྤེན་པ་ཚེ་རིང་སྐོར་ལ་སྐད་ཆ་བཤད་པ་རེད་བྱས་ན། སེམས་པ་ཕངས་ཡ་དང་སེམས་ཤུགས་ཆག་ཡ་དང་དངོས་གནས་ཅིག་རང་སྐྱིད་པོ་མ་ཆགས་ཡ་གི་གནས་སྟངས་རྐྱང་རྐྱང་རེད་འདུག་མ་གཞི། ཅིག་ད་རྒྱ་ བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མགོ་ལ་བསྡད་མཁན་གྱི་མི་དེ་གིས་ད་སྐུ་མཁྱེན་ལས་ཀ་ཡག་པོ་བྱེད་ཀྱི་འདུག་ཨ། ཁོ་ནས་འགྲིག་ཤག་ད་ཅིག་རེ་བ་འདྲ་ཅིག་འདུག་ཨ་བསམ་བསམ་འདྲ་ཅིག་གི་སྣང་བའི་ཡུལ་ལ་ཁྱོན་ནས་ད་ཤར་ཡག་གི་དུས་ཚོད་ཅིག་ཕལ་ཆེར་ཕལ་ཆེར་རྫོགས་ཡིན་ས་རེད་ད། ད་སྟབས་ཡག་ག་ཅིག་ལ་ད་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་བསྡད་ཡོད་རེད། ད་ཁོང་གིས་ད་ཅིག་གི་མཛད་པ་འཕྲིན་ལས་དང་གཟི་བརྗིད་དང་བྱིན་རླབས་ཀྱི་ཅིག་གི་ད་ལས་ཀ་སྡུག་ག་ག་རེ་བྱས་ནས་ད་ཅིག་གི་རྐྱེན་ངན་གྲོགས་ལ་བསྒྱུར་ཟེར་ཏེ་དེ་འདྲའི་གི་གནས་སྟངས་ཆགས་པ་འདྲ་ཅིག་ཡིན་ན་མ་ཤེས། ད་འགོ་ཁྲིད་རྩ་ནས་དང་ཡ་གི་འཐབ་རྩོད་བྱེད་ཀྱི་ཡིན་ཟེར་མཁན་མགོ་ལ་སླེབས་བསྡད་མཁན་གྱི་ཆབ་སྲིད་པ་རེ་ཟུང་ཅིག་གི་ལས་ཀ་བྱེད་སྟངས་དེ་ཚོ་དངོས་གནས་ཧ་ལས་པའི་གི་ད་ཐབས་སྐྱོ་བོ་དང་ད་གནས་ཚད་དམའ་བོ་ཞེ་པོ་ཅིག་ག་སླེབས་ཤག་འོ་ད་དེ་འདྲས་མ་སོང་ཙང་ཅིག་སོ་སོ་ཅིག་གི་དྲ་རྒྱ་འདི་པ་ཡིན་ནས་ཅིག་གི་སེམས་ཁུར་བླངས་བྱས་ཅིག་གི་ཕར་ཕྱོགས་འདི་ལ་ཅིག་གི་ཕན་ན་བསམ་ནས་ཅིག་གི་ཨ་ནི་སོ་སོ་གི་ཅིག་གི་བདེན་པའི་གི་ཐོག་ནས་ནི་ཅིག་བསམ་ཚུལ་འདྲ་ཅིག་སྤུངས་ཡས་ཀྱི་ད་ཅིག་འདོད་པ་དང་འདུན་པ་དང་སེམས་ཤུགས་ལ་ནི་འདི་ཚོས་ཅིག་གི་ད་ཆོས་སྲིད་ཆ་ག་རེ་ཡོད་རེད་བསམ་བསམ་འདྲ་ཅིག་དེ་འདྲའི་འདྲ་ཅིག་སླེབས་མ་སྲིད་པ་རེད་མི་འདུག་ད། སྐྱེ་ཡོང་གི་འདུག་ཨ་ནི་སེམས་ཤུགས་མ་ཟིན་ཆག་ཡོང་གི་འདུག་དཔེ་ཐབས་སྐྱོ་བོ་གི་གནས་སྟངས་ཆགས་འདུག་འོ་དེ་འདྲ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཅིག་གི་ཞུ་སྟངས་མ་འགྲིག་པ་དང་དེ་འདྲ་ཡིན་པ་སོང་ན་ནི་ད་རྣམ་པ་ཚོ་གསན་མཁན་ཚོ་ལ་རྒྱུན་རིང་པོ་འདྲ་ཆགས་སོང་ནི་ཅིག་གི་གསན་ཡ་ལ་ཨ་ནི་ཅིག་དཀའ་ངལ་བྱུང་བ་འདྲ་བྱས་ན་དགོངས་སེལ་ཞུ་ཡིན་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས།